གྲོགས་པོ་ཆུང་ཆུང་ཚོ། མ་མཇལ་ཡུན་རིང་། ཁྱེད་ཚོ་བདེ་པོ་ཡིན་ཤག་ད་ལན་ཡང་ཅོ་ཅོ་གིས་ཁྱེད་ཚོ་ཡ་སྒྲུང་སྙན་པོ་བཤད་མཁན་ཡིན་ད། སྒྲུང་འདི་མིང་ལ་ཡ། ཙི་ཙིའི་དམག་འཁྲུག་ཟེར་གྱི་རེད། ད་ཅོ་ཅོ་གིས་ཁྱེད་ཚོ་སྒྲུང་བཤད་ཀྱི་ཡིན་ད། ཁྱེད་ཚོ་ལྷོད་ལྷོད་བྱས་ཉན་ཤོག་ཨ། སྔོན་མ་སྔོན་མ་གཙང་པོ་གཅིག་གི་གཞོགས་གཉིས་ལ་ཡ། ལུང་པ་གཉིས་ཡོད་ས། ལུང་པ་རེ་རེ་ལ་ཡ་རྒྱལ་པོ་རེ་རེ་བྱས། ཡིན་པ་ཡིན་ནའི་ལས་གཙང་པོའི་གི་གཡས་ཕྱོགས་སུ་ཡོད་པའི་རྒྱལ་པོ་དེ། རྒྱུན་ལྡན་ནས་མ་རབས་ཚ་བོ་བྱས། ཁོ་རང་གི་དམག་མི་དང་སྟོབས་ཤུགས་ལ་བརྟེན་པའི་ཐོག་ནས་ལུང་པ་གཞན་ལ་ཡ་བརྙས་བཅོས་རྐྱང་རྐྱང་བྱེད་ཀྱི་ཡོད་རེད་ཟེར་གྱི་རེད། ཡིན་པ་ཡིན་ནའི་གཙང་པོའི་གཡོན་ངོས་ཕྱོགས་ཡོད་པའི་རྒྱལ་པོ་དེ་རྒྱལ་པོ་ཉམ་ཆུང་བྱས། མང་ཚོགས་ལ་ཡ་སེམས་ཐག་ཉེ་པོའི་ངང་ནས་ཕན་ཐོགས་མཁན་གྱི་རྒྱལ་པོ་ཞིག་ཡིན་པ་རེད། དེ་འདྲས་ཡིན་དུས་རྒྱལ་པོ་དེས་ཁོ་རང་གི་འོག་ལ་ཡོད་པའི་སེམས་ཅན་དེ་ཚོ་ལ་ཡ་བྱམས་དང་སྙིང་རྗེ་སྒོམ་གྱི་ཡོད་པ་རེད། ལོ་གཅིག་ལུང་པ་དེ་ཡ་ཆར་པ་མ་བབས་པའི་དུས་ཚོད་ཅིག་ལ་ཡ། རྒྱལ་པོ་དེ་འགྲམ་ལ་ཙི་ཙིའི་རྒྱལ་པོ་ཞིག་སླེབས་པ་རེད། ཙི་ཙིའི་རྒྱལ་པོ་དེ་གིས་རྒྱལ་པོ་དེ་ལ་ཡ། རྒྱལ་པོ་རིན་པོ་ཆེ། རྒྱལ་པོ་རིན་པོ་ཆེ། ད་ལོ་ཆར་པ་མ་བབས་ཙང་ང་ཚོ་ཡ་སྟོན་ཐོག་ཁྱོན་ནས་མི་འདུག་བྱས་ཙང་རྒྱལ་པོ་ཁྱེད་རང་གི་བང་མཛོད་ནས་ང་ཚོ་ཡ། འབྲུ་ཏོག་ཙམ་གཡར་རོགས་གནང་ཟེར་རེ་བ་ཞུས་པ་རེད། རྒྱལ་པོ་དེས་གད་མོ་གྱིག་གྱིག་གྱིག་གིས། ཧ་ཧ་ཧ་ཧ། ཡ་ཙི་ཙི་རྒྱལ་པོ། རང་དངོས་གནས་ལབ་ཀྱི་ཡོད་རྫུན་མ་ལབ་ཀྱི་ཡོད་དྲིས་པ་རེད། དེ་དུས་ཙི་ཙི་རྒྱལ་པོ་དེས་རྒྱལ་པོ་ལ་ཡ། རྒྱལ་པོ་རིན་པོ་ཆེ་ངས་དངོས་གནས་ཞུ་གི་ཡོད། གལ་སྲིད་ཁྱེད་རང་གིས་ང་ཚོ་ཡ་འབྲུ་གཡར་མ་གནང་བ་ཡིན་ན་ང་ཚོ་ཙི་ཙི་སྟོང་ཕྲག་མང་པོ་ལྟོགས་ཤི་ཐེབས་ས་རེད་ཅེས་ཞུས་པ་རེད། དེ་ནས་རྒྱལ་པོ་དེས། བྱས་ན་འགྲིག་གི་རེད། རང་གིས་དབོར་ཐུབ་ན་འབྲུ་ག་ཚད་དགོས་ནའི་དབོར་ཟེར་ལབ་པ་རེད། དེ་ནས་ཙི་ཙིའི་རྒྱལ་པོ་དེས་རྒྱལ་པོ་དེ་ལ་ཡ། རྒྱལ་པོ་རིན་པོ་ཆེ། ང་ཚོ་ཡ་འདང་ངེས་བཞིན་པའི་འབྲུ་བདུན་ཕྲག་གཅིག་ནང་དབོར་ཐུབ་པ་བྱེད་ཀྱི་ཡིན་ཟེར་ལབ་པ་རེད། དེ་ནས་ཉི་མ་ཁ་ཤས་ཕྱིན་པའི་རྗེས་ལ་ཡ། ཡང་བསྐྱར་ཙི་ཙིའི་རྒྱལ་པོ་དེ་ཡོང་ནས་རྒྱལ་པོ་ལ། རྒྱལ་པོ་རིན་པོ་ཆེ། ང་ཚོས་འབྲུ་ཚང་མ་དབོར་ཚར་བ་ཡིན་ཟེར་ཞུས་པ་རེད། དེ་དུས་རྒྱལ་པོ་དེ་ཧང་སང་སང་བྱས་ནས། ཨོ། ཡིན་གྱི་མ་རེད། ཟེར་ལབ་དུས་ཙམ་པ། ཙི་ཙིའི་རྒྱལ་པོ་དེས། རྒྱལ་པོ་ཁྱེད་རང་ཡིད་མ་ཆེས་པ་ཡིན་ན་བང་མཛོད་ནང་གཟིགས་ག་ཕེབས་དང་ལབ་རེད། དེ་དུས་རྒྱལ་པོ་དེ་ཕར་ཕྱིན་ནས་བང་མཛོད་ནང་གཅིག་ལྟ་དུས་ཙམ་པ། བང་མཛོད་ནང་ནས་འབྲུ་ཡི་སྒྱེ་མོ་བཞི་ལྷག་ཅིག་ཁྱེར་ཟིན་པ་མཐོང་བ་རེད། རྒྱལ་པོ་དེ་གད་མོ་གྱིག་གྱིག་གིས། ཧ་ཧ་ཧ་ཧ། ཁྱེད་ཚོ་དངོས་གནས་གྱོང་པོ་བྱུང་ཟེར་ལབ་པ་རེད། དེ་ནས་ཙི་ཙིའི་རྒྱལ་པོ་དེས། རྒྱལ་པོ་རིན་པོ་ཆེ་ཁྱེད་རང་སེམས་ཁྲལ་མ་གནང་། ལོ་རྗེས་མ་ང་ཚོས་འབྲུ་ཡི་བུ་ལོན་ཏག་ཏག་ཕུལ་ཐུབ་པ་བྱེད་ཀྱི་ཡིན་ཟེར་ལབ་པ་རེད། དེ་ནས་ལོ་གཅིག་ཕྱིན་པའི་རྗེས་ལ་ཡ། ཡང་ཉི་མ་གཅིག་ཙི་ཙིའི་རྒྱལ་པོ་དེ་སླེབས་པ་རེད། ཙི་ཙིའི་རྒྱལ་པོ་དེ་སླེབས་ནས་རྒྱལ་པོ་དེ་ལ་ཡ། རྒྱལ་པོ་རིན་པོ་ཆེ། ང་ཚོས་ཁྱེད་རང་གི་འབྲུ་ཡི་བུ་ལོན་ཆ་ཚང་སྤྲད་ཚར་བ་ཡིན་ད་ཟེར་ལབ་པ་རེད། དེ་དུས་རྒྱལ་པོ་དེ་ཡང་ཧང་སང་སང་གིས། ཨ། ཡིན་གྱི་མ་རེད་ཟེར་ལབ་དུས་ཙམ་པ། ཡང་ཙི་ཙིའི་རྒྱལ་པོ་དེས་རྒྱལ་པོ་དེ་བང་མཛོད་ནང་ཁྲིད་ནས་གཅིག་སྟོན་དུས་ཙམ་པ། སྔས་མ་འབྲུ་སྒྱེ་མོ་བཞི་ཁྱེར་བ་དེ་རང་འཇགས་ཚུར་ལོག་ཡོད་རེད། བྱས་ཙང་རྒྱལ་པོ་དེ་ཧང་སངས་པ་རེད། དེ་ནས་ཙི་ཙིའི་རྒྱལ་པོ་དེས་རྒྱལ་པོ་དེ་ལ་ཡང་ཐུགས་རྗེ་གནང་ཞུས་ནས་ཁོ་རང་ལོག་ཕྱིན་པ་རེད། དེ་ནས་དུས་ཚོད་ཨོ་ཕྱིན་པའི་རྗེས་ལ་ཡ། གཙང་པོའི་གཞོགས་གཡས་ཀྱི་ཧམ་སེམས་ཆེ་བའི་རྒྱལ་པོ་དེ་གཞོགས་གཡོན་གྱི་རྒྱལ་པོ་དེའི་ལུང་པ་ལ་ཡ་བཙན་འཛུལ་བྱེད་གར་ཡོང་བ་རེད། བྱས་ཙང་ཁོ་ཚོས་ཆུའི་ནང་ལ་ཡ་གྲུ་གཟིངས་མང་པོ་ཞེ་པོ་ཅིག་གྲ་སྒྲིག་བྱས་དམག་རྒྱག་ཡ་གི་གྲ་སྒྲིག་བྱས་བསྡད་བསྡད་ཡོད་རེད། དེ་དུས་གཞོགས་གཡོན་གྱི་རྒྱལ་པོ་དེ་ཁོ་རང་ལ་ཡ་སྟོབས་ཤུགས་ཆེན་པོ་མེད། དམག་མི་མང་པོ་མེད་དུས་ཙམ་པ། སེམས་པ་ཞེ་པོ་ཅིག་སྐྱོ་བསྡད་བསྡད་དུས་ཙམ་པ། ཡང་བསྐྱར་ཙི་ཙིའི་རྒྱལ་པོ་དེ་སླེབས་རེད། ཙི་ཙིའི་རྒྱལ་པོ་དེ་གིས་རྒྱལ་པོ་དེ་ལ་ཡ། རྒྱལ་པོ་རིན་པོ་ཆེ། ཁྱེད་རང་སེམས་ཁྲལ་གནང་དགོས་མ་རེད། ཟླ་ཉིན་ཆར་པ་མ་བབས་དུས་ཙམ་པ། རྒྱལ་པོ་ཁྱེད་རང་གིས་ང་ཚོ་ཡ། འབྲུ་རིགས་གཡར་གནང་ནས་ང་ཚོ་ཙི་ཙི་སྟོང་ཕྲག་མང་པོའི་སྲོག་བསྐྱབས་གནང་བ་རེད། བྱས་ཙང་ད་ལན་ང་ཚོས་ཁྱེད་རང་ལ་ཡ་རོགས་པ་བྱེད་ཀྱི་ཡིན། ཁྱེད་རང་གི་ཚབ་ལ་ཡ་ང་ཚོས་དམག་རྒྱབ་ཀྱི་ཡིན་ཟེར་ལབ་པ་རེད། དེ་དུས་རྒྱལ་པོ་དེ་ཧང་སང་སང་གིས། ཁྱེད་རང་གིས་ག་རེ་གསུངས་པ། དེ་འདྲས་ཡོང་གི་མ་རེད་ཟེར་ལབ་པ་རེད། ཡིན་པ་ཡིན་ནའི་ཙི་ཙིའི་རྒྱལ་པོ་དེས་རྒྱལ་པོ་དེ་ལ་ཡ། རྒྱལ་པོ་ཁྱེད་རང་སེམས་ཁྲལ་མ་གནང་ཨ། གལ་སྲིད་ཁྱེད་རང་ཐུགས་ཡིད་མ་ཆེས་པ་ཡིན་ན་དམག་རྒྱབ་སར་གཟིགས་ག་ཕེབས་ན་འགྲིག་གི་རེད་ཟེར་ལབ་པ་རེད། དེ་ནས་ཙི་ཙིའི་རྒྱལ་པོ་དེ་ཕར་ཁོ་རང་ས་ཆར་ལོག་ཕྱིན་པ་རེད། ཙི་ཙིའི་རྒྱལ་པོ་དེ་གིས་ལུང་པ་གཞན་གྱི་རྒྱལ་པོ་དེ་ཚེས་པ་15་ཡ་དམག་རྒྱག་ཡ་ཡིན་པ་ཧ་གོ་དུས་ཙམ་པ། ཚེས་པ་14འི་དགོང་དག་ཙི་ཙི་སྟོབས་ཆེན་པོ་དེ་འདྲའི་སྟོང་ཕྲག་གཅིག་བསྡུ་རུབ་བྱས་ནས་རྒྱལ་པོ་སྡུག་ཅག་དེ་གྲུ་གཟིངས་ནང་བཏང་ནས་ཡིབ་བཅུག་པ་རེད། ཚེས་པ་15འི་ཉིན་མོ་ལ་ཡང་རྒྱལ་པོ་སྡུག་ཅག་དེ་གྲུ་གཟིངས་ཆ་ཚང་གཙང་པོའི་ནང་བཏང་ཡོང་ནས་ཆུའི་དཀྱིལ་མ་ལ་སླེབས་དུས་ཙམ་པ། སྔོན་ནས་གྲུ་གཟིངས་ནང་ཡིབ་བསྡད་པའི་ཙི་ཙི་དེ་ཚོས་སོ་སོའི་སོ་རྣོ་པོ་འདིར་བརྟེན་པའི་ཐོག་ནས་ གྲུ་གཟིངས་ལ་ཡ་ཨི་ཁུང་ཕིགས་པ་རེད། འདི་འདྲས་བྱས་ནས་ཏོག་ཙམ་ཕྱིན་པའི་རྗེས་ལ་ཡ། གྲུ་གཟིངས་ཆ་ཚང་ག་ལེ་ག་ལེ་བྱས་ནས་གཅིག་གི་རྗེས་ལ་གཅིག་ཆུའི་ནང་ལ་ཡ་ཐིམ་ཕྱིན་པ་རེད། གནས་ཚུལ་དེ་ཕར་ཕྱོགས་ཀྱི་རྒྱལ་པོ་དེས་མཐོང་དུས་ཙམ་པ་རྒྱལ་པོ་དེ་ད་ཧང་སངས་པ་རེད། འདུག་སེ་བྱས་ནས་ལུང་པ་གཡོན་གྱི་རྒྱལ་པོ་བཟང་པོ་དེས་དམག་རྒྱབ་མ་དགོས་པར་ལུང་པ་གཡས་ཀྱི་རྒྱལ་པོ་ངན་པ་དེ་ཕམ་པར་བྱས་པ་རེད། གྲོགས་པོ་ཆུང་ཆུང་ཚོ། ཁྱེད་ཚོས་སྒྲུང་འདི་སྙན་པོ་བྱུང་ཡོད་ཤག་ཡིན་པ་ཡིན་ནའི་ལས་ཁྱེད་ཚོས་སྒྲུང་ཉན་པའི་རྗེས་ལ་ཡ་སྒྲུང་འདི་གི་བསླབ་བྱ་ག་རེ་ཡིན་སེམས་ལ་བཞག་དགོས་རེད་ད། ད་ལན་གྱི་སྒྲུང་འདིའི་བསླབ་བྱ་ག་རེ་ལབ་པ་ཡིན་ན། གལ་སྲིད་ཁྱེད་རང་གིས་མི་གཞན་དག་ལ་ཡ་རོགས་པ་བྱས་པ་ཡིན་ན། རྗེས་མ་སོ་སོ་དཀའ་ངལ་འཕྲད་དུས་ཙམ་པ་མིས་ཚུར་ཡང་རོགས་པ་བྱེད་ཀྱི་ཡོད་པ་བསྟན་པ་རེད། བྱས་ཙང་ནམ་ཞག་རྒྱུན་ལྡན་ནས་ང་ཚོས་གཅིག་ཕན་གཅིག་གྲོགས་བྱེད་དགོས་ཡ་དེ་གལ་ཆེན་པོ་ཡིན་པ་བསྟན་པ་རེད། འོ་ཡ། ད་དེ་རིང་གི་སྒྲུང་བཤད་མཚམས་ད་ག་བཞག་གི་ད། ང་ཚོ་སླར་ཡང་རྗེས་མའི་ལེ་ཚན་ནང་མཇལ་ཡོང་།